ཨུ། དེ་ཚ་ཡི་དེ་གེ་དེ། ཨོ་སི་སྣ་ཚོགས་ཆགས་དེ་ར། ཚ་ར་ཡོད་རེད་དེ། དེ་ཁྱེད་རྣམ་པ་ཚོ། ཡ་ཡ་དེ། ད་ཤོག་དེ་ད་ང་ཚོ་ད་ལྟ་དེ་ནང་གཙང་མ་བཟོས་དེ་ཡོད་ར། ཁ་ཅིག་ལ་ན། ཁ་སང་ང་ཚོ་ཚོང་ཆུང་ཆུང་ཡོད་དེ་གོ་དེ་ཨ་ཅག་ཞིག་དེ་ལ་རྐུབ་བཀྱག་ཡོད་རེད་ཡ། རྐུབ་བཀྱག་དང་ཅོག་ཙེ་ཡོད་རེད། ཨ་ནི་འདི་གང་ཚ་ཡ་ང་ཚོ་ཡ་ཁྱེར་ཡ་བེད་སྤྱོད་བཏང་ཡ་ར། རེད་རེད། འདི་བྱས་ནས་ད་དེ་རིང་དེ་ལ་གེ་སི་དང་ཚང་མ་གཙང་མ་བཟོ། འདི་ཚོ་ཚང་མ་ཡག་པོ་བྱས་ནས་གད་ཕྱགས་འདབ་ཙེ་རྒྱག་ར། གད་ཕྱགས། ཨ་ནི་དེ་ལ་ཊེ་བལ་དང་ཅོག་ཙེ་མར་ལེན་དགོས་ར། ཡང་དེ་ལ་བཞག་དགོས་ར་ཡ། རང་ཅག་ཨ་ཅག་ཁོང་ཚོ་འགྲམ་ལ་ར། རེད་རེད། རེད་མ་རེད་ཚེ་རིང་། ཨ་འདི་གཙང་མ་ཞིག་བཟོ། ཨ་ནི་ང་ཚོ་གཉིས་ད་ལྟ་ཡར་འགྲོ་ཡ་ཡིན་ག་རེ། ང་ཚོ་གཉིས་ཀྱི་ཚོང་ཁང་ཆུང་ཆུང་འདི་ཡ་དེ་རིང་ད་སྒོ་རྒྱག་ཡ་རེད་ར། རེད། ཨ་ནི་དེ་འདྲ་སོང་ཙང་ཡ་གང་ལ་ཅོག་ཙེ་དང་དེ་འདྲ་མང་པོ་ཡོད་རེད་ཡ། འདི་ཚོ་དེ་ལ་བཞག་དགོས་རེད། ཁ་སང་ཡ་ཅོག་ཙེ་དང་རྐུབ་བཀྱག་འདི་ཚོ་ཡ། ད་དེ་ལ་ཡང་མགོ་ནས་གཙང་མ་བཟོ་ཡ་རེད། ཨ་ནི་དེ་ལ་གཙང་མ་བཟོ་ཡོད་ར། ཨ་ནི་མགོ་ནས་དེ་ལ་བཞག་ཡ་རེད་ཡ། ཨ་ནི་ད་ལྟ་ཨ་ཅག་དང་ཅོ་ཅོ་གཉིས་ལས་ཀ་འགྲོ་སོང་ར། ཁོ་རང་གཉིས་ལས་ཀ་དེ་ལ་ཁ་ཅིག་འདི་ཁ་སང་ཇི་སེམས་ཨ་ལས་འདམ་པ་རེད་ད། དེ་ར། ཚོགས་ཚོགས་ཆ་ཞིག་སྤྲོད་དགོས་ས་རེད། ཡ་ཡ། ཨ་ནི་དེ་རིང་འདི་ལ་ང་ཚོ་གཉིས་དང་པོ་ཉིད་ལ་འདི་ལ་གཙང་མ་བཟོ། ཨ་ནི་གང་ལ་འགྲོ་གང་ཅ་ལག་འདི་ཚོ་མར་དབོར་དགོས་ར། ཨ་ནི་ཞོར་ལ་གང་ལ་དེ་གད་སྙིགས་དང་དེ་ཚང་མ་ག་བ་གཡུག་དགོས་ན་དེ་ན་གཡུག་དགོས་ར། ཨ་ནི་བཀྲག་ཤོག་དེ་ཚོ་ཡང་བདག་པོ་རྒྱག་དགོས་ར། མ་འོངས་པ་ལ་ཡང་ཕན་ཐོགས་ར། པེ་ཤ་ཏིས་མང་པོ་སྤྲད་ནས་ཉོ་རྒྱུ་ཡོད་ར། ཡ་ཡ། འདི་ངེད་ལ་འདི་ལ་གཙང་མ་བཟོ། ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་གཉིས་ཅ་ལག་མར་དབོར་ནས་ལས་ཡིན། ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། Thank you, thank you བྱེད་དགོས། ཨོ་ཁེ། ད་ང་ཚོ་འདི་ལ་གཙང་མ་བཟོ་ཚར་ཡིན་ར། ཕའི་ནལ་ལི་ཡ། ད་འདི་ང་གཉིས་ཏིས་ཅིག་འཁྲུ་ཡ་ཡིན་ར། འཁྲུ་ཐུབ་ཡིན་མིན་ཧ་གོ་མ་སོང་། ཏིས་ཅིག་ཞལ་ལག་འདི་ཞིག་འཁྲུ་ཡ་ར། འདི་ལ་ཁ་སང་ཆ་འགྲོ་བསྐོལ་ཨ་ལུ་བཟོ་དེ་ར། འདི་བྱས་ནས་འདི་ལ་སོ་ཕ་དང་ནི་འདི་གང་ལ་ད་ཅི་ཅ་ལག་ཡིན་མང་པོ་ཡོད་རེད་ཡ། གཙང་མ་གཙང་མ་བྱས་ནས་བཞག་བཞིན་པ། ཡ་ཡ། ནི་དེ་རྗེས་ལ་ཏིས་ཅིག་འཁྲུ་ར། ང་ཚོས་འདི་ལ་ཅོག་ཙེ་དང་རྐུབ་བཀྱག་མར་དབོར་ལས་རེད། འདི་ལ་བཞག་ཡ་རང་འཇགས་ཡོད། ཡ་ཡ། ཚེ་རིང་ནི་ཏིང་ཏིང་ཆེ་བ་ར། ཨོ་ཁེ། ཚུར་ཁ་ལོ་བས་རྒྱབ་རྒྱབ་བསྟན་དེ་ཞིག་མི་ལ་ཡ། སྟབས་ཙེ་རྒྱབ་དེ་ཞིག་ཁོ་རང་ཡ། ཏིང་ཏིང་ཆེ་ར་ཚེ་རིང་། རེད་རེད། ད་ང་ཚོ་ད་ལྟ་ཡར་འགྲོ་ཡ་རེད་ཡ། ཨོ་ཁེ། དེ་ཡ་ཡ་འགྲོ། ཁུར་མ་པབ་ཡ། གང་ཡང་གཙང་མ་བཟོ་དགོས་ར། གཙོ་བོ་བཞག་ཡ་མ་རེད་ད། ཡ་ཡ། ཏིང་ཏིང་ཆེ་གོ། ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཏི་པེ་དུ་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ཚེ་རིང་དང་ང་ཚོ་ཡི་དེ་ལ་ད་ཅ་ལག་དེ་ཚོ་སྟབས་ཙེ་རྒྱག་ལས་ར། ཨ་ནི་དེ་རིང་ཁ་སང་ལཱསི་ཉིན་མོ་ར། ད་དེ་རིང་ལཱསི་གི་ལཱསི་ཉིན་མོ་དེ་ར། ཨ་ནི་ང་ཚོ་དེ་ཚོང་པ་ཚང་མ་འགྲོ་ཚར་ཤག་ང་ཚོ་གཉིས་ལེར་ཆགས་ཤག་དེ། ཚོང་པ་འགྲོ་ཚར། དེ་ཚོང་པ་ཚང་མ་འདུས་ཚར་ཤག་ར། ཨ་ནི་ང་ཚོ་དེ་ལ་གུ་རུ་མར་པབ་ག་ལས་ར། ང་ཚོ་ཅིག་གུ་རུ་ད་དུང་བསྡད་དེ་མེ་ལ་བཙོ་ཡན་ཟེར་ར་དེ་ལ། ཨ་ཚེ་རིང་། མེ་ལ། ནི་ང་ཚོ་ཅིག་རོགས་པ་ཡ། རོགས་པ་འགྲོ་ཚར་འདུག་ར། རོགས་པ་གི་སྙིང་རྗེ། ང་ཚོ་འདི་ལ་གད་སྙིགས་བཞག་ཡ་ད་ཚང་མ་ཁྱེར་ཚར་ཤག་ཨ་ནི་ཁོ་རང་ཚོ་ལ་ཐུགས་རྗེ་ཆེ་གནང་ལབ་ཡ་ར། ང་ཚོ་གི་བརྙན་ཐུང་ལྟ་ཡོད་ར། ཨ་ནི་ཁོང་ཚོ་ལ་ཐུགས་རྗེ་ཆེ་གནང་ལབ་ཡ་ར། ད་ང་ཚོ་འདི་གུ་རུ་མར་པབ་ཡ་ཡིན། ཨ་ནི་རྐུབ་བཀྱག་དང་འདི་ཚོ་བདག་པོ་རྒྱག་ཡ་ར། རེད་མ་རེད་ཚེ་རིང་། ཨོ་ཁེ། ད་ང་ཚོ་ད་གུ་རུ་མར་པབ་ཡ་ར། དང་པོ་ཡིན་ལ་གུ་རུ་འདི་གཏུབ་དགོས་ར་ར། མ་རེད། ཨ་ནི་ཇེམ་སེ་ཁྱེར་ལས་ཡོད་དེ། ཨ་ནི་ངས་འདི་མར་འགྲོ་རྒྱུ་ད། འདི་སྨྱུག་མ་ཡ། སྨྱུག་མ་དེ་མར་སྤྲད་འོ་རེད། སྨྱུག་མ་མེད་ངས་ཁྱེར་འོང་རྒྱུ་རེད་ཡང་དེ་ཕ། རེད་རེད། ཏག་ཏག་ར། དེ་རིང་བརྙན་ཐུང་འདི་སྐོར་ག་རེ་ལབ་ན། ང་ཚོ་འདི་གུ་རུ་འདི་ཚོ་མར་པབ། ཨ་ནི་ཨ་ཅག་ཁོང་ཚོ་ཅི་འདི་རེད་དེ། ད་ལྟ་ཨ་ཅག་ཁོང་ཚོ་ནང་ཅི་ད། ཊི་ཝི་རུམ་འགྲོ་ད་འོང་དེ་ལ་ཅོག་ཙེ་དེ་བཞག་འོ་རེད། རྐུབ་བཀྱག་གསུམ་དེ་བཞག་འོ་ར། དེ་ཚོ་མར་ཁྱེར་འོ་ར། མར་ཁྱེར་ན་ཡང་ཨ་ཅག་ཁོང་ཚོ་སྙིང་རྗེ། ཁ་ལག་ཟ་འོ་ར། ཅོག་ཙེ་དང་རྐུབ་བཀྱག་དགོས་ར། ཁ་སང་ཉི་མ་10་རིང་ལ་ང་ཚོ་ལ་གཡར་རེད་ཡ། དེ་ང་ཚོ་ཅི་མོ་ཊ་ཧྥ་ར་རི་བཀག་ཞོར་དེ་ལ་ཡ། ཡ་ཡ། ནི་བརྙན་ཐུང་ཏིང་ཏིང་བྱེད་གོ། ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། ཏིང་ཏིང་བྱེད་གོ། དེ་ཚེ་རིང་ཕར་སྦྱར་ཚར་ཤག་སྦྱར་ཚར་ཤག་ལེ། དེ་གཏུབས། གཏུབས་ད། ཨ་ནི་ཕར་ལ་ཅིག་སྒར་ཡོད་རེད་ཡ། དེ་ཐག་པ། ཐག་པ་འདི་ཕར་ལ་སྒར་ཡོད་རེད། འདི་ད་འདི་ལ་སྒར་ཡོད་རེད་ཡ། ཡ་ཡ། ནི་འདི་ལ་ཚོང་བརྒྱབ་པའི་རིང་ལ་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་ཉི་མ་10་རིང་ལ་འདི་ལ་དཔེ་སྐྱིད་པོ། རྙོག་དྲ་ཅི་ཡང་མེད་རྒྱུ་དཔེ་སྐྱིད་པོ། ཁྱིམ་མཚེས་ཡག་པོ་དཔེ་ཁེལ་སོང་ར། དཔེ་ཡག་པོ་བྱུང་སོང་། ཨ་ནི་ཧང་སང་ཡ་རྒྱབ་སྐྱོར་ཡག་པོ་བྱས་སོང་ར། ཚང་མ་ཉི་མ་གཉིས་འགྲོ་ཚོང་ར་མ་ཚོང་ཡག་པོ་བྱུང་མ་སོང་ར། ཉི་མ་གཉིས་འགྲོ་ལ་ཚོང་ཡག་པོ་བྱུང་མ་སོང་ར། ཨ་ནི་ཡང་དེ་སེམས་ཁྲལ་ཆགས་སོང་ར། ཨ་ནི་གལ་ཡོད་མ་ར། ཨ་ནི་ང་ཚོ་གཉིས་གིབ་ཨབ་བྱས་མེད། ཨ་ནི་ཚོང་ཡག་ཡག་འགྲོ་སོང་ར། ཡ་ཡ། ཨ་ནི་དཔེ་སྐྱིད་པོ་བྱུང་སོང་། རྡ་རམ་ས་ལ་བསྡད་པའི་རིང་ལ་ཡ་ང་ཚོ་གཉིས་ཡ་ཉི་མ་10་རིང་ལ་དཔེ་སྐྱིད་པོ་བྱུང་སོང་། ཡང་དེ་གི་འདི་གི་ཆོ་ཚང་མ་བརྙན་ཐུང་སྤྲོ་པོ་ཡོད་རེ་བ་ཡོད། ང་ཚོ་འདི་མ་སྟེར་དགོས་ར། གཏུབ། ཡང་རྩ་ནས་གཏུབ། ད་ཁོ་རང་གཏུབ་བསྡད་ཤག་ཁ་རེ་ཇེམ་ཙེ་རྣོ་མི་འདུག་རྣོན་པོ་མི་འདུག་ཇེམ་ཙེ་རྣོན་པོ་མི་འདུག་ལ་ས། ག་ལེ་ག་ལེ། ད་ལྟ་ཁྱོད་འདི་འོག་ལ་ཁྱོད་གཏུབ་གི་ད། ཚེ་རིང་། འོག་ལ་ཁྱོད་གཏུབ་གི་ད། ང་གང་ལ་ང་གཏུབ་པ་འགྲོ་ལོ། ཁྱོད་སེམས་ཁྲལ་མ་བྱེད་ལོ། ཡང་སྟོན་གི་སྟོན་གི་བྱེད་གོ། ཁོ་རང་དཀའ་ལས་ཁག་དེ་ཤག་ནི་ད་ལྟ་འོག་ལ་ཁོ་རང་གཏུབ་དེ་ད་ནི་གང་ལ་ང་གཏུབ་པ་འགྲོ་ཡ་ར། ངེད་ལ་ཇེམ་ཙེ་དེ་ཡག་པོ་རྣོ་ཡོད་ས་མ་རེད་ཡ། ཨེ་ད་གི་བྱེད་གོ་ཡ། ཡ་ཤོག་ཡ་ཤོག་ཡ། ཡ་ངས་ལག་པ་སྤྲད་པ་དེ། ཡ། ཚེ་རིང་ཡ་ཤོག་ལག་པ་སྤྲད་པ་དེ། ཡ་ཡ་ལག་པ་ཡ་དེ། ལག་པ་སྤྲད་ད། ཚེ་རིང་། ལག་པ་སྤྲད་ལག་པ་དེ། ལག་པ་སྤྲད་ད། ཡ་ལག་པ་སྤྲད། སྤྲད་ད་ཡ་སྤྲད་ད་ཉབ་ཀི་དེ། མོ་བེལ་ནང་ལ་ཉབ་ཀི་དེ། ཡ་ཡ་དེ། ད་ཤོག་ཡ། ཁ་ཚོད་ཆེ་འདི་ཉན་ཡང་ཚ་ཡིན་པ། བཟོ་བཟོ་བྱེད་ལོ། ཟ་ཏུ་ཉེན་ཁ་དཔེ་ཡོད་རེད་ད། ད་ཁོ་ཟ་ཏུ་གི་ད་སུ་དེ་རེད། འདུ་པ་བཀྲུ་ཤོག་ཨ་ལས་དེ་འདུ་པ་བཀྲུ་དེ་ཨོ་ཙི་བདེ་བོ་རེད་ཡ། ཁྱིམ་མཚེས་ཀྱི་གཏུག་མ་རེད་དེ། ཨོ་ཁེ། One, two, three. ད་དེ་ན་གཏུག་དགོས་རེད་ད། ཁོ་རེ། ན་ཡོ། ཨོ་དོམ་ལེ་སི། ཐ་པ་ཀྲི་ཐི་ཡི་རའོ། ཨོ་ཡ་ད། དང་པོ་ང་ལ་མ་སྤྲད་ཤོག་དོ། བ་སི་ཡ། ད་དེ་ཉི་མ་ཆུང་ཤི། ཨུ། ཁ་ཅིག་མ་ཅན་ད་ག་ཅིག་གེ་པ། ཨ་ལ་ཀེ། མ་ས་སི། ཤེད་ཡ། བན་ཅི་ད། བསྟན་དང་། ཨ་ཚ་ཀེ་ད་བེ་མ། འདྲེ་ད་ཤོད་སོ། ཤེད་ཀེ་བེ་ནི་འདྲེ་རིར་བསམ་མ་སྟ། ཁྲོ་དེ་སི། ཧ། ཨ་ཡ་ཀེ། འགྲོ་འགྲོ། དེ། གཟབ་གཟབ་མ་བྱས་ན་འདི་ཆགས་དེ། ང་འདྲེ་ད་ཤོད་ས། ཨོ། ག་ལེ་བྱེད་དགོས། ཨོ་བུ། དེ་ལ་བེ་རེད་དོ། ཨ་ཚ་ཀེ། ད་མ་དེ། ཨོ་ཀེ་ད་ད་ང་ཚོས་དེ་མ་གུ་རུ་པབ་ཚ་ཡ་ར། ཨ་ནི་དེ་ནག་པོ་བརྡབས་སོ་ཡ་ང་ད་ད། དེ་ལག་པ་ང་ཚོ་མ་ཆག་སོ་ཡ་དེ། ལག་པ་མ་ཆག་སོང་། དེ་ནག་པོ་བརྡབས་སོ་ཡ་ད་དེ་མ་འགྲོ་ར་ནི་སྨན་ཆུ་ཡ་འབའ་དྲག་འགྲོ་ཅི་རེད། རྐུབ་བརྡབས་སོ་ཡ། དེ་གང་ཚ་དེ་བརྡབས་སོ་ཡ། ཡ་ཨིན་ཏིང་ཏིང་ཆེ་བ་ད་དེ་ཡ། འདི་ཚོ་གང་ཚ་པེག་བྱས་ག་དེ་ནང་བླུགས་བཞག་ཡ་ར། ཡང་གཞན་པ་ཡང་དེ་ཡང་རྐུ་མ་འགྲོ་ཤོར་ན་དཔེ་ས་ར། འོ་འདི་ཕྱི་ནས་སྟབས་རྩེ་རྒྱག་ཡ་ར། ར་ཚེ་རིང་། ནག་པོ་བརྡབས་ས། སྐེད་པ་ན་ཡི་འདུག་ཡ་ས་ད། སྐེད་པ་ན་ཡི་འདུག་རྐུབ་ཞེ་ན་ཚོ་དཔེ་བརྡབས། ཡ་སྟོན་གི་སྟོན་གི་བྱེད་གོ་ཚང་མ་སྙིང་སྟོབས་སྤྲོ་ཡོད་རེད་ཡོད། དེ་རིང་ཡང་ཏིས་བར་ཆད་ཡོད་སར་ང་ཡ་གཟབ་གཟབ་བྱས་ནས་བསྡད་དགོས་ས་ནང་ལ། ཡ་སྟོན་གི་སྟོན་གི་བྱེད་གོ་ཨོ་ལྷན་རྒྱས་ཚང་མ་ད་ང་ཚོའི་ད་ལྟ་ཅ་ལག་ནང་ལོགས་བླུགས་ཚར་ཡིན་ར། ཁུ་རུ་བསྡུས་ཚར་ཡིན། ཨ་ནི་ད་ལྟ་ནང་ལ་མར་འཁྱེར་བའི་ཅ་ལག་ཡ། ཚར་སོང་། इधर से जाओ། ཨོ་ཁེ། ད་ང་ཚོ་འདི་ཅ་ལག་འདི་ལྷག་སོང་ར། འདི་ལྷག་སོང་ར། ཨ་ནི་འདི་ལེན་ག་སླེབས་ཡ་ར། ད་ལྟ་མོ་ཊ་བཏང་འགྲོ་ཡ་ར། དང་པོ་ཉིད་ལ་ཅ་ལག་གཞན་པ་མར་སྐྱེལ་བཞག་ར། དེ་ཚ་ཡི་འདུག་གི་དེ། ཨོ་ཞེ་ན་ཚོགས་ཆགས་འདུག་ར། ཚ་ར་ཡོད་རེད་དེ། དེ་ཁྱེད་རྣམ་པ་ཚོ། ཞེ་ན་ཚོགས་རིས་ཡ་གང་ནི་མ། ཚ་ཡི་འདུག་ཡ། མ་མེད་བྱུག་ཡོད་ས་རེད། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོས་ར་ཟེར། དང་པོ་ཉིད་ལ་འདི་མར་བོར། འདི་བརླག་འགྲོ་གི་མ་རེད་ར། བརླག་གི་མ་རེད། རེད་རེད། ཡ་ཡ་སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ཡིན་ཏེ། ཕའི་ནལ་ལི་བླུགས་ཚར་ཡ་ར་དེ་ཅ་ལག་ཨ་ནི་འདི་གཅིག་པོ་ལྷག་སོང་། དེ་འདི་ཅོག་ཙེ་འདི་མི་གཞན་པ་ཞིག་རེད་ར། ད་འདི་མར་རྗེས་ལ་དབོར་ར་ལེའོ། ད་ལྟ་དབོར་ཚར་ཡ་ར། ད་ཚར་སོང་ར་འདི་དབོར། འདི་ཌི་ཀི་རྒྱག་ཡ་ཡོད་མ་རེད་ཡ། ཌི་ཀི་ཁ་ཆེ་བ། ཌི་ཀི་རྒྱག་ཐུབ་མ་རེད། འདི་ལ་ཐག་པ་བསྡམ་དགོས་རེད་ཚེ་རིང་། ཅོག་ཙེ་འདི་ཡ། ཐག་པ་ཏིས་བསྡམ་ཡ་རེད། ག་ལེ་ག་ལེ་མར་འགྲོ་ཡ་རེད་ཡ། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར། སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། ད་ང་ཚོ་ད་ལྟ་ཅ་ལག་ཚང་མ་དབོར་ཚར་ཡ་ར། དེ་རྐུབ་བཀྱག་ཚང་མ་དེ་ལ་རང་འཇགས་སྒྲིག་བྱས། ཁ་སང་སྔོན་མ་ང་ཚོ་ཡོང་དུས་ག་དུས་དེ་ལ་རང་འཇགས་ཡོད་རེད་ཡ། ད་རང་འཇགས་སྒར་བྱས་ཡོད་ར། འདི་ཁོ་རང་གཉིས་དེ་ལ་ཁ་ལག་ཟ་འོ་ར་ནམ་རྒྱུན་ར། ང་ཚོ་གཉིས་ཞོར་ལ་ལག་པ་སྟོང་པ་མིན་ཟེར་ཏེ་ཤིང་ཏོག་ཉོས་ཡོད་ར་ཁོང་ཚོ་གཉིས་ལ། ཤིང་ཏོག་མཆོད་རོགས་གནང་། ཨམ་དང་ཨ་ནི་ཏར་བུ་ཇ་ཉིན་གུང་རྗེས་ལ་ཟ་ཡ་རེད་ང་ཚོ་ཡ། གཅིག་བྱས་ན་ང་ཚོ་སང་ཉིན་ཨ་ཅག་པད་མ་དང་ཁོང་ཚོ་ཡར་སླེབས་ཡིན་ལ་ཟེར་ནས་ང་ཚོ་སྐྱིད་པོ་བྱས་ནས་བསྡད་ཡིན་པ། ཨ་ཚ་ཀྱེ་མ་ད་འདུག་ཚ་ཡི་འདུག་ཀྱེ། དེ། ཨ་ཚ་ཡ་ཞེ་ན་ཚ་བོ། ཞེ་ན་ཚ་བོ་མིན་ཟེར་ཡ་ཚ་དེ་འདུག་ད་ན་ཡི་མི་འདུག་ད། ཚ་དེ། ཨ་ལ་ད། ཨ་ལ། དེ་ཨམ་གྱི་ས་ད་ཡེ་ཤེས་ཤོག་ལེ་ལེ་ཅན་དེ། མི་ལོ་ག་འདྲེ་མེད་ད། འདྲེ་མེད། ཐ་རུ་འདི་ལ་བི་མ་ཆ་ཤི། འདི་ཡེ་ཤེས་ལ། ནས་ནས་ཤིང་ཏོག་ཆེ། མ་ཆེན་པོ་ཆགས་ཏེ། མ་ཆེན་པོ་ཆགས་ཏེ། ཨིན་འགྲོ་གང་འགྲོ་ཆགས་ཏེ་བྱུང་། ཨ་ཡི་གུ་དུ། ཚེ་དབང་ཚེ་དབང་མ་འདི་ལྟར་ཤོར་ཟེར་ར། ཚེ་དབང་ཤི་ཡོད་ཟེར་ལྷག་མེད། འདི་འོར་ད་ཁྱེད་མ་རེད། འདི་ར་ཡེ་ཤེས་ར། འདི་ང་གི་གང་ཡང་པེག་བྱས་ཡོད། ཨ་ནི་འོག་ནས་ཐག་པ་གི་བསྡམས། ཨ་ནི་ཐག་པ་གི་བསྡམས། རེད་རེད། ཨ་ནི་འདི་ག་དེ་བལྟས་ན་ཨ་ནི་འདྲེ་ད་ཤུགས་མ། རེད་རེད། དེ་ནས་མ་ཤེས་ནི་མ་བྱོན་གྱི་འདུག་རེད། འདི་ཆུ་ལ་བཀྲུ་ལོ། ཆུ་ལ་བཀྲུ་ནས་ཟ་འོར་ད། ཡ་ཡ་ནི་སྟོན་གྱི་དེ་འོ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་དེ་རིང་བྱས། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་མདང་དགོང་བི་ཌིའོ་འདི་ལ་ནི་ང་ཚོ་མཇུག་སྒྲིལ་བྱས་ར་མ་ཟེར་ར། ཨ་ནི་ད་ལྟ་མཇུག་སྒྲིལ་བྱས་བཞག་ཡ་ཡིན་ར། ཨ་ནི་དེ་རིང་མ་ཏིས་ཡག་པོ་ཁྲ་ཤི་ར་དེ། ཁྱེད་རྣམ་པ་ཚོ་དེ་དེ་ད། ཁ་སང་མ་མི་དཀར་པོ་ཅིག་བྱུང་ཡིན་ར། འདི་ཡག་པོ་ཁྲ་ཤི་དེ། པགས་པ་འདྲ་བོ་གོན་དེ་ཤི་ཡ། ཨ་ནི་ཞེ་ན་ཚོ་ཚ་ཡི་འདུག་ད་ཡ། ན་གི་མི་འདུག་ད་ཚ་ཡི་འདུག་ཡ་ཞེ་ན་ཚོ། ཨ་ནི་མགྱོགས་པོ་ཁྲ་འགྲོ་གི་རེད་བསམ་གི་འདུག་ཡ། ཁ་སང་འདི་ག་རེད་ཟེར་ཡ་ཆོས་མི་དགོས་ཡ། ཡ་ཡ་ཨ་ནི་ཚང་མ་དེ་རིང་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར། ཨ་ནི་དེ་རིང་ང་ཚོ་གཉིས་ག་རེ་བྱས་ལབ་ན་ཨ་ནི་ནང་ལ་བསྡད་ཡིན། ག་ཅི་ལབ་ན་ཨ་ཅག་ད་ལྟ་ཕྲུ་གུ་མང་པོ་ཡོད་ཀྱི་ཤོག་པད་མ་ཨ་ཅག་པད་མ་ལ། ཨ་ནི་ཁོ་རང་ང་ཚོ་དང་མ་ཡར་སླེབས། ཨ་ནི་ང་ཚོ་ཁ་ལག་བཟོ་ཡ་ར། ཁ་ལག་མོག་མོག་ཅིག་བཟོ་ཡ་རེད། ཅི་ཀེན་མོག་མོག་ཡ། ཨ་ནི་ཚེ་རིང་ཉི་མ་15་ཆགས་ས་རེད་ཡ། གཟའ་པ་ཟླ་བ་ད། དེ་རིང་ནས་བྱས་ནས་ཤ་ཟ་ཡ་ཡིན་ལབ་ཟེར་ར། ཨ་ནི་ང་གཅིག་བྱས་ན་ཟ་ཡ་མེད་ར། ཨ་ནི་གཞན་པ་ཚང་མ་ཤ་ཟ་དགོས་ར། ཨ་ནི་འདི་ཕྱིན། ང་ཚོ་ཕར་འགྲོ་རིང་དུ་ག་དུ་ཁ་ལག་ཞིམ་པོ་ཅིག་ནང་ལ་བཟོས་ནས་ཟ་ཡ་ར། ཨ་ནི་ཡང་དུས་ཚོད་རིང་པོ་ཅིག་ལ་ཐུག་ཡ་རག་མ་ར། འདི་བྱས་ནས་ནི། ཨོ་དེ་རིང་གི་ཉི་མ་འདི་འདྲ་འདྲ་བ་བྱས་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་ནང་སྟོན་གྱི་མི་ཆོག་ར་དེ་ཡ། ཡ་ཡ་ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡ་ར། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚེ་རིང་། ཨ་ནི་དྷ་རམ་ས་ལ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དྷ་རམ་ས་ལ་བ་ལ་དྷ་རམ་ས་ལ་ཚང་མི་མང་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ཞོར་ལ་སབ་སི་ཀ་རའི་བར་མང་པོ་དཔེ་ཐུག་སོང་ར། དེ་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་རྒྱབ་སྐྱོར་དཔེ་མང་པོ་བྱས། ཟ་ཁང་ནང་ལ་ཁ་ལག་ཟ་བ་དཔེ་མང་པོ་སླེབས་སོང་ར། ཚང་མ་རྒྱབ་སྐྱོར་བྱ་སླེབས་འདུག་ར། ཨ་ནི་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ང་ཚོ་གཉིས་ཚེ་རིང་དང་ང་ཚོ་གཉིས་ངོས་ནས་ཡ། ཨ་ནི་རྗེས་མ་མུ་མཐུད་ནས་དེ་འདྲ་རང་རྒྱབ་སྐྱོར་བྱེད་རོགས་བྱེད། ཡ་ཡ་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད། ཨ་ནི་རྙིང་པ་ཡིན་ན་མུ་མཐུད་ནས་བྱེད་རོགས་གནང་ལབ་ཡ་ར། ཨ་ནི་ཚེ་རིང་ལོ་བརྒྱ། ནེག་སི་ཊི་བི་ལོག་ལ་མཇལ་ཡོང་། བའི།